ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནོར་བུ་ཡིན། ང་ཆུ་ཅན། དེ་རིང་གི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་མདོ་སྨད་འབྲུག་ཆུ་རྫོང་གི་ས་ཁུལ་དུ་ཆར་ཤུགས་ཆེན་པོ་བབས་པ་དང་། དེའི་རྐྱེན་གྱིས་ས་རུད་དང་ཆུ་ལོག་རྒྱུག་པའི་གོད་ཆག་དེའི་འོག་དེ་རིང་གཟའ་ལྷག་པའི་བར་མི་གྲངས་1117་ཙམ་ལ་སྲོག་སྐྱོན་བྱུང་བ་དང་། མི་627་ཙམ་གར་སོང་ཆ་མེད་ཆགས་ཡོད་པའི་གནས་ཚུལ་སྤེལ་གདའ། ས་ཁུལ་དེའི་ནང་ཉེན་སྐྱོབ་རུ་ཁག་དང་དམག་མི་སོགས་ཀྱིས་ས་རུད་དང་ཁང་ཆེན་རྡིབ་པའི་འོག་ནས་མི་གསོན་པོ་རྙེད་ཐབས་ཀྱི་ལས་དོན་ནང་ཞུགས་བཞིན་ཡིན་ནའང་། དེ་རིང་གཟའ་ལྷག་པའི་ཉིན་མུ་མཐུད་ནས་ཆར་ཤུགས་ཆེན་པོ་བརྒྱབ་བཞིན་པ་མ་ཚད། གཟའ་པ་སངས་བར་མུ་མཐུད་ནས་ཆར་ཤུགས་ཆེན་པོ་བརྒྱབ་རྒྱུ་ཡིན་པ་སོགས་ལ་བརྟེན་ནས། ད་ཆ་ས་རུད་དང་ཆུ་ལོག་གི་གོད་ཆག་ཕོག་ས་དེ་ནས་མི་གསོན་པོ་འདོན་རྒྱུའི་རེ་བ་དེ་ཙམ་མེད་པའི་གནས་ཚུལ་ཐོན་གདའ། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་རྒྱ་གར་དང་ཚོང་ལས་སོགས་དང་འབྲེལ་བ་གནང་སྐབས། འགྲོ་བ་མིའི་གི་ཐོབ་ཐང་དང་ལྷག་དོན་བོད་ཀྱི་སྐོར་གལ་ཆེར་འཛིན་གྱི་ཡོད་ཅེས་བཤད་འདུག་ཉེ་ཆར་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་མགྲིན་ཚབ་པས་ཡུ་རོབ་མཉམ་འབྲེལ་གྲོས་ཚོགས་ནང་གི་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པའི་གི་ལྷན་ཚོགས་སྐབས་བོད་ཀྱི་གནད་དོན་དེ་གལ་ཆེར་འཛིན་གྱི་ཡིན་པ་དང་། རྒྱ་ནག་དང་ཡུ་རོབ་བར་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་སྐབས་གཅིག་པུ་མིན་དང་། ཡུལ་གཉིས་བར་བཀའ་མོལ་ག་རེ་གནང་བ་ཡིན་ན་ཡང་བོད་ཀྱི་སྐོར་གླེང་སློང་དགོས་པ་གལ་ཆེན་པོ་ཡིན་སྐོར་གསུངས་བཞག་ཕྱི་ཟླ་8་པའི་གི་ཚེས་10་ཉིན་བཙན་བྱོལ་བོད་གཞུང་གི་ལྷོ་ཡུ་རོབ་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་དབང་འདུས་ནས་ཀྱང་ད་ལྟ་གི་ཡུ་རོབ་གྲོས་ཚོགས་གསར་པ་འདི་ནི་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པའི་གི་འཐུས་མི་མང་ཤོས་དང་། བོད་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་དེ་ཆགས་ཡོད་ཅེས་བརྗོད་ཡོད་པ་རེད་འདུག་ཉེ་ཆར་ལ་དྭགས་ཁུལ་དུ་གློ་བུར་ཆུ་ཕྲན་དུས་ནས་ཆུ་རུད་བརྒྱབ་སྟེ་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་ཕོག་ཡོད་པ་རྣམས་ཀྱི་འཕྲལ་ཕུགས་ཀྱི་དཀའ་ངལ་སེལ་ཐབས་སུ་བཙན་བྱོལ་བོད་གཞུང་ནང་སྲིད་ལས་ཁུངས་ནས་རོགས་དངུལ་བསྡུ་སློང་གནང་རྒྱུའི་ཛ་དྲག་གི་འབོད་སྐུལ་གསལ་བསྒྲགས་གནང་གདའ། གསལ་བསྒྲགས་དེ་བཞིན་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཏུ་ཡོད་པའི་རང་གཞུང་སྐུ་ཚབ་དོན་གཅོད་རྣམ་པ་དང་བོད་མིའི་སྤྱི་མཐུན་ཚོགས་པ། རྒྱ་བལ་འབྲུག་གསུམ་དུ་གནས་འཁོད་ས་གནས་འགོ་འཛིན་རྣམ་པ་དང་རང་བདེན་ཚོགས་ཆུང་འབྲེལ་མཐུད་པ་བཅས་ལ་ཕུལ་བ་ལས་རེད་གདའ། དེ་ཡང་ཆུ་རུད་ཀྱི་གོད་ཆག་རྐྱེན་ངན་འཕྲད་པའི་ཡུལ་མི་དང་བོད་པ་དབྱེར་མེད་ཀྱི་དཀའ་ངལ་སེལ་རྒྱུ་དང་། ལྷག་པར་དུ་བོད་མིའི་གཞིས་ཆགས་ཁོངས་སྡོད་ཁུངས་དང་། རྒྱུ་དངོས་རྩ་གཏོར་སོང་བའི་གཞིས་ཆགས་མི་མང་ཚོའི་འཕྲལ་ཕུགས་ཀྱི་དཀའ་ངལ་སེལ་ཐབས་སུ་བོད་མི་ཚང་མས་གདུང་སེམས་མཉམ་སྐྱེད་མཚོན་ཆེད་རང་གི་ཁོམ་འཇོན་ལ་དཔག་པའི་རོགས་རམ་རྒྱ་མི་ཆུང་བ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གདའ། བོད་ནང་གི་གཞས་པ་གྲགས་ཅན་ཀུན་དགའ་ལགས་ཀྱིས་ཨ་མ་ལགས་རིག་གནས་ཁྱབ་སྤེལ་ཚད་ཡོད་ཀུང་སི་ཞེས་པའི་གི་ཡན་ལག་སྡེ་ཚན་ཞིག་བོད་ཀྱི་རྒྱལ་ས་ལྷ་སར་བཙུགས་ནས་ཟླ་འདིའི་གི་ཚེས་8་ཉིན་དངོས་སུ་སྒོ་འབྱེད་ཀྱི་རྟེན་འབྲེལ་མཛད་སྒོ་ཞིག་ཚུགས་ཡོད་པ་རེད། འཁྲབ་སྟོན་ལྟེ་གནས་ཁང་དེ་ནི་ཕོ་བྲང་པོ་ཏཱ་ལ་དང་ཇོ་ཁང་གི་ཐག་ཉེ་བའི་གི་ལྷ་ས་གཡུ་ཐོག་ལམ་དུ་གནས་ཡོད་པ་དང་། དེ་ལ་མི་གྲངས་1000་ལྷག་ཙམ་ཤོང་ཐུབ་ཀྱི་ཡོད་པ་མ་ཟད། འཁྲབ་སྟོན་པ་མི་གྲངས་120་ལྷག་འཁྲབ་སྟོན་དེའི་གི་ནང་ཡོད་པ་དེ་ཚོ་བོད་ཁུལ་གྱི་ཕུལ་དུ་བྱུང་བའི་གི་སྒྱུ་རྩལ་བ་ཡིན་པ་རེད་འདུག་འཁྲབ་སྟོན་ལྟེ་གནས་ཁང་དེའི་གི་དམིགས་ཡུལ་གཙོ་བོ་ནི་བོད་མི་རིགས་ཀྱི་ལོ་རྒྱུས་རྒྱུན་འཛིན་བྱ་རྒྱུ་དང་། མི་རིགས་རང་གི་སྲོལ་རྒྱུན་གྱི་གླུ་གར་དར་སྤེལ་གཏོང་རྒྱུ་ཡིན་པ་བརྗོད་འདུག་བོད་ཀྱི་གཞས་པ་ཀུན་དགའ་ཨ་མ་ལགས་རིག་གནས་ཁྱབ་སྤེལ་ཚད་ཡོད་ཀུང་སི་ཞེས་པ་དེ་ཐོག་མར་སི་ཁྲོན་ཁྲིན་ཏུའུ་གྲོང་ཁྱེར་དུ་བཙུགས་ནས་ལོ་གཅིག་དང་ཕྱེད་ཀ་ཙམ་ཟིན་གྱི་ཡོད་པ་དང་། གཞས་པ་ཀུན་དགའ་ལགས་ནི་ཡང་2005་ལོར་བཙན་བྱོལ་དུ་ལྷ་མོ་དབྱངས་ཅན་མ་གི་སྐུ་ཉིད་ཀྱི་བོད་ཀྱི་རོལ་མོ་གཟེངས་རྟགས་དེ་ཐོབ་མྱོང་ཡོད་པ་རེད། སྤྱི་ཟླ་8་པའི་ཚེས་10་ཉིན་བཙན་བྱོལ་བོད་གཞུང་གི་དབུས་འོས་བསྡུ་ལས་ཁང་གིས་སྦེང་ལོར་ས་གནས་འོས་བསྡུ་ལས་ཁུངས་ལ་གཞུང་འབྲེལ་གྱི་དེབ་སྐྱེལ་དེ་སྤྱི་ཟླ་8་པའི་ཚེས་18་བར་དུ་མུ་མཐུད་དེབ་སྐྱེལ་བྱེད་དགོས་པ་དང་། དེབ་སྐྱེལ་ཚར་བའི་ཐོ་གཞུང་དེ་སྤྱི་ཟླ་8་པའི་ཚེས་25འི་སྔོན་དུ་དབུས་འོས་བསྡུ་ལས་ཁུངས་ལ་འབྱོར་དགོས་པའི་ལམ་སྟོན་གནང་གདའ། དེ་ཡང་དབུས་འོས་བསྡུ་ལས་ཁུངས་ཀྱི་ལམ་སྟོན་བཀའ་ཡིག་དེའི་ནང་སྦེང་ལོར་ས་གནས་འོས་བསྡུ་ལས་ཁུངས་ཀྱིས་ད་བར་དེབ་སྐྱེལ་ལས་དོན་ཐོག་ལ་བསྔགས་བརྗོད་གནང་བ་དང་། ད་ཆ་དབུས་འོས་བསྡུ་ལས་ཁུངས་ཀྱིས་དེབ་སྐྱེལ་གྱི་བརྒྱུད་རིམ་ཐོག་དགོས་ངེས་ཀྱི་གསལ་བཤད་གནང་ཚར་ཡོད་པ་དང་། སྦེང་ལོར་ས་གནས་འོས་བསྡུ་ལས་ཁུངས་ཀྱིས་ནོར་འཁྲུལ་ཞུས་མེད་པ་དང་། དོན་དངོས་བོད་མི་མང་ཚོགས་ཀྱིས་དོ་སྣང་ཞན་པའི་རྐྱེན་གྱིས་འོས་བསྡུ་དེབ་སྐྱེལ་དུས་ཐོག་མ་ཐུབ་པའི་དཀའ་ངལ་དེ་རིགས་འཕྲད་ཡོད་པའི་སྐོར་སོགས་འཁོད་གདའ། སྦེང་ལོར་ས་གནས་འོས་བསྡུ་ལས་ཁུངས་ཀྱིས་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་བསྡུ་ཆེད་དེབ་སྐྱེལ་དེ་གཞུང་འབྲེལ་གྱི་དེབ་སྐྱེལ་དུས་ཡུན་ལས་ཞག་མ་11་གི་སྔོན་དུ་མཚམས་བཞག་ཡོད་པའི་རྐྱེན་གྱིས་ད་རེས་དབུས་འོས་བསྡུ་ལས་ཁུངས་ཀྱིས་བཀའ་ཡིག་དེ་གནང་ཡོད་ལེ་རེད་གདའ། ཤིན་ཅང་མཚོ་ནུབ་ཨག་སུ་ཁུལ་ནས་ཡིན་པའི་ལོ་གྲངས་84་ཟིན་པའི་ཡུ་གུར་ཞིང་པ་ཞིག་ཁོང་གི་ས་ཞིང་ས་གནས་གཞུང་གིས་བཙན་འཕྲོག་གི་རྐྱེན་པེ་ཅིན་དུ་བཅར་ནས་རྒྱ་ནག་དཔོན་རིགས་ཚོ་ལ་ ཞུ་གཏུག་སྐབས་སུ་པེ་ཅིན་དབང་འཛིན་པས་ཁོང་བསྡད་ས་མགྲོན་ཁང་ནས་ཁྲིད་ནས་ད་ལྟ་བཀག་ཉར་བྱེད་བཞིན་ཡིན་པ་རེད། ཡུ་གུར་མི་རིགས་དེ་དེ་སྔའི་ས་གནས་དཔོན་རིགས་ཀྱི་ངན་ཇུས་རྣམས་མཐོ་རིམ་དུ་ཞུ་གཏུག་རྐྱེན། ཤིན་ཅང་ཨོ་ཁུ་སུ་ཁུལ་གྱི་ཨུ་སུ་རྫོང་ལ་ཁྲིམས་བཤེར་མ་བྱས་ནས་ལོ་གྲངས་གཉིས་འཛིན་བཟུང་བྱས་ཡོད་པ་དང་། ད་ཐེངས་ཁོང་པེ་ཅིན་དུ་ཞུ་གཏུག་བཅར་ནས་ཐེངས་མ་10་ཙམ་ཡིན་པ་མ་ཚད། ཞུ་གཏུག་རེ་རེ་གི་སྐབས་སུ་ཤིན་ཅང་ལས་དོན་ལས་ཁུངས་དེ་བཀག་ཉར་བྱས་ནས། དེ་རྗེས་ས་གནས་དཔོན་རིགས་ཡོང་ནས་ཚུར་ཕ་ཡུལ་དུ་ཁྲིད་འགྲོ་བར་ཁོང་གི་མཉམ་དུ་ཡོད་པའི་བུ་ཕྲུག་དེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གཞུང་འབྲེལ་ཡོད་དཔོན་རིགས་ཤིག་གིས་ཡུ་གུར་མི་རིགས་དེ་ཞུ་གཏུག་གྲས་སུ་གཙོ་བོ་ཡིན་པས་དངོས་སུ་བཀག་ཉར་བྱས་ཡོད་པ་ང་ཚོ་གི་རླུང་འཕྲིན་ཁང་གི་གསར་འགོད་པ་ལ་བཤད་འདུག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར་ལེ་ཡིན། ང་ཚོ་ལས་རིམ་བསྟད་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།